སྤྱི་ལོ་2018གི་སྤྱི་ཟླ་10པ་ཚེས་པ་27དང་28ལ་ཡ། ཨ་ནི་སྦེང་ལོར་བོད་ཁྱིམ་སྡོད་ཁང་ལ་ཡ། ང་ཚོའི་སྦེང་ལོར་ཚོགས་ཆེན་ལ་ནི། ལྷོ་ཕྱོགས་ཁུལ་ལ་ཡོད་པའི་གི་སློབ་ཕྲུག་མཐུན་ཚོགས་མང་པོ་ཞིག་ཡོད་ད། ང་ཚོ་ཚང་མ་མཉམ་འཛོམས་ཀྱིས་ད་ལོ་རྒྱུས་ནང་ད་ལྟ་ཐེངས་མ་དང་པོ་མཉམ་འཛོམས་ཀྱི་ཐོག་ནས་སྦེང་ལོར་ཚོགས་ཆེན་ལ་ཞིག་2018སྦེང་ལོར་ཚོགས་ཆེན་ལ་ཞིག་ཚོགས་རེད། ད་འདི་ང་ཚོ་གཙོ་བོ་དེ་ད་དུས་ད་འདི་ཚོ་ལ་འགན་འཁུར་མཁན་གྱི་ང་ཚོ་སྦེང་ལོར་ལྷོ་སྤྱི་དང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་མཉམ་རུབ་ཀྱི་ཐོག་ནས་དུས་སྐོང་ཚོགས་ཅིག་བྱེད་ཐུབ་ཡོད་རེད། ད་སློབ་ཕྲུག་མཐུན་ཚོགས་ཚང་མ་དེ་བྱེད་དགོས་ཀྱི་ང་ཚོ་དམིགས་ཡུལ་གཙོ་བོ་ཅིག་ག་རེ་ལབ་ཡོད་ན། ད་ང་ཚོ་སློབ་ཕྲུག་མཐུན་ཚོགས་ཀྱི་སྒང་ལ་འགན་འཁྱེར་མཁན་སློབ་ཕྲུག་གི་དབུ་ཁྲིད་མང་པོ་བྱུང་ཡོད། ད་ཁོ་རང་ཚོ་ལ་ཅིག་སྡིངས་ཆ་ཞིག་བསྐྲུན་བྱས་བསམ་ཚུལ་ལེན་ཡ་དང་ང་ཚོས་ཅིག་ག་རེ་འགྱུར་བ་ག་རེ་གཏང་གི་ཡིན་པ་དེ་བྱས། གཉིས་པ་དེ་ང་ཚོ་སློབ་ཕྲུག་ཚོགས་པ་ཕན་ཚུན་བར་ལ་ཡ་ཅིག་དམ་ཚིག་ཡག་པོ་ཡོང་ཡ་དང་འབྲེལ་བ་ཡག་པོ་ཡོང་ཡ་མཐུན་སྒྲིལ་གྱི་ཡག་པོ་ཡོང་ཡ་འདྲ་ཅིག་དགོངས་བསམ་བློ་བཏང་ཡ་རེད། བྱས་ཙང་དེ་ན་ཡོད་མཁན་གྱི་ཁྱོན་བསྡོམས་ཀྱི་ཚོགས་པ་ཁག་སློབ་ཕྲུག་ཚོགས་པ་ཁག་13ཞིག་ཡོད་རེད། ས་གནས་མི་འདྲ་བ་ཁག་ལྔ་ནས་འདུག་སེ་བྱས་ནས་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མས་ཀྱིས་དེ་ཐོག་ལ་ཡ་བསམ་ཚུལ་ག་རེ་གསུང་ཡ་ན་རེད། ག་རེ་ཡིན་ན་རེད། ང་ཚོས་ཀྱི་བེད་གོ་སྐབས་ཆ་ཚང་འདུག་བྱས་ནས་ཕུལ་བྱས་གང་ལྟར་མ་ལྟར་ཉི་མ་གཉིས་ཙམ་རིང་ལ་ཡ་ཧང་སང་ཡ་གི་ཚགས་ཚུད་པོ་བྱུང་ཡོད་རེད། ད་ནང་བཞིན་གྱི་ང་ཚོས་ཀར་ནཱ་ཊ་ཀ་གི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལ་ང་འདུག་སེ་ང་ཚོས་ལྟ་སྐོར་བྱས་འདུག་བྱས་ནས་འགྲོ་ཐུབ་ཡོད་རེད། བྱས་ཙང་ང་ཚོ་ཉི་མ་གཉིས་འདི་ཚགས་ཚུད་པོ་ཞེ་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་བྱས། ད་ད་ལྟ་དེ་མིག་གི་སློབ་སྦྱོང་བྱས་དང་བྱེད་བཞིན་པ་འདུག་སེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་རང་དེ་ཚོགས་པ་གང་གི་དེ་ཚོགས་གཙོ་ཡིན་ན། ང་ད་ལྟ་དེ་འཕྲོད་བསྟེན་གླིང་གི་ཚོགས་པའི་གི་ཚོགས་གཙོ་འདུག་སེ་བྱས་དང་བྱེད་བཞིན་པ་ཡིན། ལགས་སོ། རེད་རེད། ཨ་ནི་ད་རེས་དེ་ཚོགས་འདུ་ཉི་མ་གཉིས་ཚོགས་ར། ཨ་ནི་དེ་ཚོགས་འདུ་དེ་རང་གང་གལ་ཆེན་པོ་རུ་མཐོང་གི་འདུག་ད་རྩ་བའི་ཚོགས་འདུ་འདི་འདྲ་བོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་གཅིག་ནས་ཅིག་གཞོན་སྐྱེས་རྐྱང་རྐྱང་བྱས། གཉིས་ནས་ཚོགས་པ་འདྲ་མ་འདྲ་གི་ཚོགས་མི་འཛོམས་ཡོང་དུས་ཙམ་པ་ལ་ཡ་ཅིག་ང་རང་ཚོ་ནང་ལོགས་ལ་གོ་རྟོགས་སླེབས་ཡ་དང་ང་རང་ཚོ་ནང་ལོགས་ཕན་ཚུན་གྱི་འཆམ་པོ་ཡོང་ཡ་དང་དེ་ནས་སྤྱི་ཚོགས་རང་ལ་ཡ་ཅིག་ང་ཚོ་གཞོན་སྐྱེས་འགན་འཁྱེར་གྱི་ཡོད་པའི་གི་མ་ཅིག་འཆར་སྣང་དང་ཚོར་སྣང་དེ་སྟོན་ཐུབ་ཀྱི་ཡོད་དུས་ཚོགས་འདུ་དེ་དཔེ་གལ་ཆེན་པོ་རུ་མཐོང་གི་འདུག་ཞུ། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་འདི་ཚོགས་འདུ་དེ་ཉི་མ་གཉིས་རིང་ཚོགས་རེད། ཨ་ནི་ཚོགས་བྱས་ནས་དེའི་ནང་ལོགས་གྲོས་ཆོད་མང་པོ་བཤད་པ་རེད། དེའི་ནང་ལོགས་ནས་ཨ་ནི་ད་གྲོས་ཆོད་གལ་ཆེ་ཤོས་འདྲ་བོ་རང་ཁ་ཤས་ཅིག་ལབ་པ་ཡིན་ན་ནི་ག་རེ་ག་རེ་འདྲ་བོ་བྱུང་སོང་། ད་དེ་རིང་སྤྱིར་བཏང་གི་ང་ཚོ་དོན་ཚན་མང་པོ་ཅིག་སྒང་ལ་ཡ་གོ་བསྡུར་བྱུང་ཡོད་རེད། དོན་ཚན་དེ་ཚོ་ཚང་མ་ལ་རྩ་བའི་གི་སློབ་གྲྭ་ཁག་གི་ནང་ལོགས་ལ་སློབ་སྦྱོང་ཚོ་ག་འདྲ་ཡིན་མིན་དང་སློབ་སྦྱོང་ཡར་རྒྱས་ག་འདྲ་གཏང་དགོས་མིན་དང་ང་ཚོའི་ནང་ལོགས་བོད་སྐད་བོད་ཡིག་ག་འདྲ་ཡར་རྒྱས་གཏང་དགོས་མིན་དང་དེ་འདྲ་མང་པོ་ཅིག་བྱུང་། ད་ན་གྲོས་ཆོད་གལ་ཆེ་ཤོས་འདྲ་བོ་དེ་ག་རེ་བྱུང་སོང་ཞུས་པ་ཡིན་ན། ཅིག་སློབ་གྲྭ་ནང་ལོགས་ལ་ཡ་སྤུ་གུ་དེ་ཚོ་ལ་ཅིག་དམིགས་ཡུལ་ཟིན་ཕྱོགས་དང་ད་ག་ནང་བཞིན་མདུན་ལམ་ལམ་སྟོན་བྱེད་ཕྱོགས་དང་མ་འོངས་པ་ཅིག་མཐོ་སློབ་ལ་རོགས་པ་བྱེད་སྟངས་ཡང་ད་ག་ནང་བཞིན་ཅིག་དེ་ཚོའི་མཉམ་དུ་ལ་ཕར་ཚུར་ཞིབ་བསྡུར་ཡོང་ཡ་དང་ཨ་ནི་ཚོགས་པ་ཕན་ཚུན་བར་ལ་ལས་འགུལ་མཉམ་དུ་སྤེལ་ཡ་དང་ཨ་ནི་དཔེ་དེབ་ཀློག་ཡ་ལ་སོགས་པ་དང་ད་དེ་འདྲས་ཀྱི་ཅིག་བརྗོད་གཞི་གལ་ཆེ་བ་དངོས་གནས་ཀྱི་སློབ་ཕྲུག་གི་ཤེས་ཡོན་གོང་མཐོར་གཏོང་ཡ་གི་དེ་འདྲས་ཀྱི་ཅིག་ད་གྲོས་འཆར་དང་གྲོས་ཆོད་མང་པོ་ཅིག་བཞག་ཐུབ་སོང་བསམ་ས་རོ་ཞིག་དྲན་གྱི་འདུག་ཞུ། ཐོག་མ་དེ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངའི་མིང་ལ་དབྱངས་ཅན། ཨ་ནི་ང་ད་ལྟ་དབྱངས་ཅན་གྱི་ནད་པ་ལྟ་སྐྱོང་རུ་ཁག་གི་ཚོགས་གཙོ་ཡིན། ལགས་སོ། ཨ་ནི་ད་ལྟ་དེ་ང་ཚོ་ལྷོ་ཕྱོགས་དེ་མཐོ་རིམ་སློབ་མའི་ཚོགས་ཆེན་དེ་ཉི་མ་གཉིས་ཚོགས་ར། ཨ་ནི་ཉི་མ་གཉིས་དེ་ཚོགས་འདུ་དེ་ག་འདྲ་འདྲ་བོ་ཞིག་འགྲོ་སོང་། ལགས་སོ། ད་ད་ལྟ་འདི་ང་ཚོའི་མཐོ་རིམ་སློབ་མ་གི་འགོ་ཁྲིད་ཀྱི་ཚོགས་འདུ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ང་རང་གིས་འདུག་སེ་ད་མཉམ་ཞུགས་བྱེད་ཡ་གི་གོ་སྐབས་རག་པ་དེ་ལ་དཔེ་དགའ་བོ་བྱུང་ར། མཉམ་དུ་འདིའི་ནང་ལོགས་ལ་ད་ང་ཚོ་ག་རེ་བྱུང་གི་འདུག་ཟེར་བ་ཡིན་ན། ཨ་ནི་མཐོ་སློབ་ཁག་གི་ཅིག་གི་ས་གནས་མ་འདྲ་མ་འདྲ་ནས་འདི་ཟིན་པ་ལ་ཨ་ནི་ཚང་མ་གི་ཕར་ཚུར་ཚོགས་པའི་ནང་ཁུལ་ལ་ཅིག་གི་དཀའ་ངལ་ག་ཅིག་འདུག་ཡོད་མེད་ཧ་གོ་ཡ་དང་། ཨ་ནི་ད་ནང་བཞིན་གྱི་གཅིག་གཅིག་གི་ག་རེ་ད་ང་ཚོས་རོགས་པ་ག་འདྲ་བྱེད་དགོས་ཡོད་མེད་ཞིག་ཡོད་རོ། དེ་འདྲའི་བརྒྱུད་བྱས་ནས་ཨ་ནི་ང་ཚོས་ཕར་ཚུར་ཚང་མ་གཅིག་གི་ད་ང་ཚོ་མང་ཆེ་གཅིག་འདིའི་ཐོག་ནས་ང་ཚོས་ཕར་ཚུར་འདི་ཆགས་འདུག་ད་རོགས་པ་འདྲ་བོ་ལབ་ར། ད་གྲོགས་པོ་གྲོགས་མོ་འདྲ་བོ་ཆགས་བྱས་ཕར་ཚུར་ངོ་ཤེས་པ་ཆགས། ཨ་ནི་གཅིག་གི་ཕར་ཚུར་སྐད་བཤད་བྱུང་གི་འདུག་སོ་སོ་ཚོགས་པ་གི་དེ་འདྲའི་སྐད་ཆ་ངོ་སྤྲོད་བྱས། ལགས་སོ། ཨ་ནི་ད་ཚོགས་འདུ་འདི་ཉི་མ་གཉིས་ཚོགས་རེད། ཨ་ནི་ད་རང་ཚོགས་འདུ་འདི་འདྲ་བོ་འདི་གལ་ཆེ་ལོས་ག་ཚོད་མཐོང་གི་འདུག་ཨ་ནི་རྗེས་མ་ཡིན་ན་ཚོགས་འདུ་འདི་འདྲ་བོ་ཡང་སྤྱིར་འགོ་ནས་ཚོགས་ན་ཡག་པོ་འདུག་ཨ་ནི་འདི་བསམ་ཚུལ་འདྲ་བོ་འདུག་ལགས་སོ། ད་ང་རང་སྒེར་གྱི་ངོས་ནས་བཤད་ན་ད་ལྟ་དེ་གལ་ཆེན་པོ་ཞེ་པོ་རེད་ལ། ཨ་ནི་ཤེས་ཡོན་ཆ་ནས་ད་ང་ཚོའི་མཐོ་སློབ་འགྲོ་མཁན་གྱི་ཁ་རོག་ད་སློབ་གྲྭ་སྤུ་གུ་དེ་འདྲའི་གི་འགོ་ཁྲིད་ཞིག་ཡིན་པའི་ཐོག་ནས་ད་ལྟ་དེ་འདྲའི་ཚོགས་དགོས་ཡ་གལ་ཆེན་པོ་རེད་ལ། གཉིས་ནས་ང་ཚོས་ག་རེ་བརྡ་ལན་སྤྲད་ཐུབ་པ་ཞུ་བ་ཡིན་ན། ཨ་ནི་ད་ལྟ་དེའི་ཐོག་ལ་ཚོགས་འདུ་ཕེབས་མཁན་ཚང་མ་ལ་ད་འདུག་ཚོགས་པ་ཁག་གི་ཚོགས་གཙོ་རྐྱང་གི་འདི་ཟིན་པ་ལ་ཨ་ནི་གཞོན་སྐྱེས་ད་རྗེས་མ་ལ་ཡང་བསྐྱར་ཚོགས་གཙོ་གསར་པ་ཡོང་གི་རེད་བ། དེ་ཚོ་ལ་ཡང་ག་འདྲ་བྱེད་དགོས་ཡོད་མེད་བྱས། ཨ་ནི་མཉམ་དུ་ད་འདིའི་བརྒྱུད་ནས་ང་ཚོས་ཀྱི་ཅིག་གི་ས་གནས་ལ་དཀའ་ངལ་ག་རེ་ཡོད་མེད་ཚང་མ་ཅིག་སེལ་ཐུབ་པ་རེད་བ། དེ་ལ་ཨ་ནི་དེ་རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མ་གི་དུས་ད་གོ་སྒྲིག་ཞུས་ཡོད་རེད་བ། དེ་ལ་ནི་དཔེ་ཡག་པོ་རེད། མུ་མཐུད་ནས་འགྲོ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་ལོ་རྗེས་མ་ཡིན་ནས་འདུག་བྱས་ད། ལགས་སོ། ད་ང་ཚོའི་ཉིན་གཉིས་ཀྱི་མཐའ་མ་དེ་ལ་ཡ་ཨ་ནི་ང་ཚོས་ད་གྲོས་གཞི་གྲོས་ཆོད་ག་རེ་བྱ་བ་དེ་ནི་ཚོགས་པ་ཁག་ཚང་མའི་གི་དེ་ལ་ཡ་ཁས་ལེན་ཡོད་པའི་ཐོག་ནས་ང་ཚོའི་གི་དེ་ལ་ཡ་ མཚན་རྟགས་དང་འདུག་བྱས་ནས་དམིགས་བསལ་གྱི་ད་ག་ལོ་ད་འགན་ལེན་ལ་ཅིག་ཚོར་བ་བསྐྲུན་ཡས་ལ་ང་ཚོས་མཚན་རྟགས་སྐྱོན་ཡས་དང་ཨ་ནི་ཐེལ་ཙེ་རྒྱག་ཡས་འདྲ་བཟོས་ཡོད་རེད། དེ་ཁོ་རང་ཚོ་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་མ་འོངས་པ་ལ་ང་ཚོས་2018ཀྱི་སྦེང་ལོར་ས་མིཊ་ཅིག་ཡོད་ར། ང་ཚོའི་སྦེང་ལོར་ས་མིཊ་དེ་མུ་མཐུད་རེད། མུ་མཐུད་ནས་ང་ཚོ་ད་ལྟ་ལོ་གཅིག་རིང་ག་ལ་ཡ་ཤེས་ཡོན་ཡར་རྒྱས་ཡོང་ཡ་དང་མཉམ་རུབ་ཡོང་ཡ་ལ་ཡ་ལོ་གཅིག་རིང་ག་ལ་ལས་ཀ་མཉམ་རུབ་བྱས། མུ་མཐུད་ནས་ག་རེ་འགྱུར་བ་བཏང་འདུག་ཡར་རྒྱས་ག་རེ་ཡོང་ཡ་འདུག་དེའི་ཆེད་དུ་ང་ཚོས་སྦེང་ལོར་ཚོགས་ཆེན་དེ་མུ་མཐུད་རེད་འདུག་བྱས་ནས། བྱས་ཙང་ནི་མཐའ་མ་དེ་ལ་ངེད་ཀྱིས་ད་ལྟ་ངས་2018ཀྱི་སྦེང་ལོར་ཚོགས་ཆེན་ནང་ལ་ཡ་མཉམ་ཞུགས་བྱེད་མཁན་གྱི་ཚོགས་པ་ཁག་13གྱི་འགན་འཁྱེར་མཁན་གྱི་ཚོགས་གཙོ་རྣམ་པ་དང་སྐུ་ཚབ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུས་ཡོད། ད་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དང་སྦེང་ལོར་ལྷོ་སྤྱི་རེད། ཚང་མས་ཀྱི་འདུག་དེའི་ཐོག་ལ་ཡ་ག་ལོ་ད་ཁོང་ཚོ་གི་འགན་འཁྱེར་ནས་དེ་འདྲའི་གོ་སྒྲིག་ཞུ་ཡ་ལ་ཐུགས་རྗེ་གནང་ཞུས་ཡོད། འདི་མ་ཡིན་པ་ང་ཚོ་ད་འདི་ནང་ལ་མིང་སྨོས་མི་དགོས་ཐོག་ནས་ང་ཚོས་ཡང་ཕྲུ་གུ་མང་པོ་ཅིག་གིས་རོགས་པ་བྱེད་ཡོད་རེད། དེ་ཡག་པོ་ཡོང་ཡ་ལ། བྱས་ཙང་ང་ཚོས་གང་ལྟར་སྤྱི་ཚོགས་དེ་ཡར་རྒྱས་བྱུང་ན་ང་ཚོ་མཉམ་རུབ་མ་གཏོགས་ཅིག་གིས་སྒེར་གཅིག་གིས་ཡོང་ཐུབ་ཡ་དགོས་ཡོད་མ་རེད། བྱས་ཙང་འདི་ལ་ཡང་རོགས་པ་བྱེད་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་གནང་ཞུས་ཡོད།